Alright, ཚང་མ་ལ་ welcome back, welcome back. ད་ད་ལྟ་ཡང་ཀ་ཧྥེ་སྒོ་བརྒྱབ་ཚར་ཡིན། ད་ད་ལྟ་ཆུ་ཚོད་9་པ། ཆུ་ཚོད་ག་ཚོད་9་པ་ཟིན་འགྲོ་འདུག་ཡོ། 9་པ་ཟིན་མེད་སྐར་མ་50་ཙམ་མི་འདུག་ད་དེ་ཚར་སོང་། ལས་ཀ་ཚང་མ་བྱས་ཚར་ཡིན། དཀའ་ལས་ཁག་སོང་། ད་ལྟ་ནང་སླེབས་ཡིན། དེ་ད་ཨ་མ་ད་ལྟ་ཡོས་གཙང་མ་བཟོས་ཏེ་བཞག་ལེ། ཁ་སང་ནས་ཡོས་བརྔོས་སོང་བ། ད་གཙང་མ་བཟོས་ཏེ་བཞག་ཡིན་ནའི་ད་ད་ལྟ་ཁ་ལོ་རེད། ང་ཚོ་རོ་ཡིན་ན། ཕར་འགྲོ་ན་ལས་ཀ་ཚུར་ཡོང་ན་ལས་ ཀ། ད་ད་ལྟ་ག་བྱེད་རེད། ད་ནང་ལྷོད་ལྷོད་ཕྱིན་བསྡད་མ་རེད་ད། ད་ཁོ་འགྲོ་རེད། ཇིམ་འགྲོ་རེད། ཇིམ་འགྲོ་རེད། ད་ཡིན་ནའི་མདང་དགོང་འགྲོ་རག་མ་སོང་། ད་འདི་བི་ཛི་དཔེ་ཆགས་སོང་། གཟུགས་པོ་པུ་ར་ཐང་ཆད་སོང་། འགྲོ་མེད། ཡིན་ནའི་ད་དེ་རིང་དཔེ་བི་ཛི་ཆགས་སོང་། དེ་ཡིན་ནའི་ད་མང་དྲགས་ཡང་ཉི་མ་གཅིག་གཉིས་གསུམ་རེ་བྱས་ན་ཡག་པོ་མ་རེད། དེ་རིང་འགྲོ་ཐུབ་པ་བྱས་ཡིན་ལེ། འོ་ཕྱིན་ནི། ད་ད་ལྟ་སྒོ་བརྒྱབ་ཚར་རེད། དེ་ད་ཨ་མ་བི་ཛི་རེད། ད་ཨ་མ་ད་ཙིག་ཤོས་བི་ཛི་རེད་ཤག་ལེ། དེ་ཙིག་ཤོས་ནི་བཙུན་མོ་ཚེ་བི་ཛི་རེད་དེ། Two, three. ད་དེ་པུ་ར་སྔོ་སྔོ་སྔོ་མ་རེད་ད། ཡོས་ཉི་མ་བཞི་བརྔོས་ཡིན་པ། དགོང་དག་དགོང་དག་དགོང་དག་ཉི་མ་བཞི་བརྔོས་ཡིན་པ། ཆུ་ཚོད་6་པ་ནས་7་པ་8་པ་9་པ་ལ། རེད། ཐེངས་ཉི་མ་བཞི། དགོང་དག་བཞི་བརྔོས་ཡིན་པ། ད་འདི་བརྔོ་རྒྱུ་འདི་ག་ཚོད་ལོག་གས། ད་གཙང་མ་བཟོ་དགོས་ལ། ད་ཉི་མ་8་འགོར། ཨ་མ་རྩམ་པ་འདི་རེད་ལེ། དཀའ་ལས་ཡ་ཡ་རྒྱ་ནས་བཟོས་དང་མཉམ་དུ་འདོན་པ་འདོན་གྱིན་འདོན་གྱིན་རྩམ་པ་འདི་བཟོ་དགོས་རེད་ད། ཡོད་ངོ་ལ། གྲོ་མ་100། གྲོ་མ་100་དེ་རྟག་པར་སྒྲུབ་དགོས། གྲོ་མ་100། གྲོ་མ་100་དེ་སྒྲུབ་དགོས། གྲོ་མ་100་100་100་ཨེ་འདྲ་ཅིག་མང་པོ་ཅིག་སྒྲུབ་གིན་སྒྲུབ་གིན་རྩམ་པ་བཟོ་དགོས་རེད་ད་ཨ་མ་ག་ཅིག་ནས་འབྲུ་རེ་རེ་ལ་གྲོ་མ་ཚར་རེ་རེ་ཡོད་རེད་ད། དེ་ཨ་མ་རྩམ་པ་དེ་ད་ཞིམ་པོ་ཡོད་རོ་ཡ། འོ་དེ་འདྲ་རེད། སོ་སོ་ཡོད་ངོ་དེ་ར། སོ་སོ་གཅིག་པོ་ཡོད་ངོ་དེ་ན་ར། གྲོ་མ་འདོན། སྐྱབས་འགྲོ་འདོན། བཛྲ་གུ་རུ་འདོན་ར། ཨ་ནི་ངོ་དེ་ར་དཔེ་ཡག་པོ་རེད། ནི་ཨེ་འདྲ་འདྲ་བོ་ལྟ་ཡོད་ན་ཡག་པོ་ར། ཡག་པོ་ད། མེད་ན་ར་ལག་པ་ལ་གོན་ས། འོ་འདི་བྱས་ན་འགྲིག་གོ། ཨ་ནི་དཔེ་ཡག་པོ། ཁ་འདོན་དཔེ་ཚར། ལས་ཀ་དཔེ་ཚར་ར། རེད་རེད། ཨ་ནི་དཔེ་ཡག་པོ་ཡོད་རེད་རེད། ཁ་ཚ་ཅིག་སང་ཁ་ཚ་མ་ང་ལ་ཁ་ལ། ལས་ཀ་ཁ་ས་ཁ་ལག་པ་འཆང་ལ་ས། འོ་འདི་ཁ་ལ་གས། ལས་ཀ་ཁ་ས་ཁ་ལག་པ་འཆང་ལ་ལས་ཀ་ཚང་མ་ཚར་འགྲོ་འདུག་ཨ། ཁ་འདོན་བྱས་ན་ར་སྐྱབས་འགྲོ་འདོན་ན་སྐྱབས་འགྲོ་འདོན་བསྡད་ཀྱི་མ་ར་ཡ། སྒྲོལ་མ་འདོན་ན་སྒྲོལ་མ་འདོན་བསྡད་ཀྱི་མ་ར། སྒྲོལ་མ་འདོན་གི་རེད། སྐྱབས་འགྲོ་འདོན་གི་རེད། བཛྲ་གུ་རུ་འདོན་གི་རེད། ཚིག་བདུན་གསོལ་འདེབས་འདོན་གི་རེད། ཚང་མ་འདོན་ནས་ཚར་ཡོད་དོ། མ་རེད། ཡེས། འདི་འདྲ་བོ་རེད། དེ་ཚང་མ་ལ་ནི་ཨ་ནི་ཨ་མ་ལགས་ཀྱི་ཨེཌ་ཝའིས་ཚང་མ་ལོག་ལ་ཨ་ནི་ག་བ་ལ་ཡོད་ནས་ར། སེམས་པ་བཟང་པོ་བྱས། ཨ་ནི་གཅིག་གཅིག་རོགས་པ་བྱས་ར། ཨ་ནི་སོ་སོ་ད་ཕ་མ་བུ་ཚའི་བར་ལ་ཨ་ནི་འཆམ་པོ་བྱས། ཨ་ནི་ཁ་ལ་ཉན། ཕ་ལ་ཁ་ལ་ཉན། ཚུར་ལ་ཁ་ལ་ཉན། ཨ་ནི་དེ་ཧ་གོ་ས། ལས་ཀ་ད་རྩམ་པ་དེ་ལས་སླ་མི་འདུག་ད། དངོས་གནས་སུ་རྩམ་པ་དཔེ་དཀའ་ལས་འདུག་ད། ཟ་དུས་བྲོ་བ་ཆེན་པོ་དཔེ་འདུག་ལ་ཡིན། བྲོ་བ་ཆེན་པོ་ཡོད། ཨ་མ་ཅིག་བྲོ་བ་ཆེན་པོ་དཔེ་ཡོད་དང་། ཨེ་ལེ་ད་ཨ་མ་དེ་གོང་ས་མཆོག་བཀའ་སློབ་ཊི་ཝི་ནང་པར་ནས་བཞག་ཤག་འདྲེ་ཕྱིན་ཉན། འདྲེ་ཕྱིན་དེ། དེ་ལི་ཝིང་རུམ་དེ་པུ་ར་རྩམ་པ་ག་ཅིག་ཆགས་ཚར། སྒྲོལ་མ་ར། ཡོད་ངོ་དུས་དེ་བྱེད་ར། ཨེ་འདྲ་ཚང་མ་བཟོ་དུས་ར་ཁ་ལ་འདོན་པ་སླེབས་ཀྱི་མི་འདུག་དེ་སྤུ་དང་འདྲ་མ་འདྲ་འདུག་འོང་དེ་ཡང་འཇམ་ལ་གསུང་ཆོས་ས་ཉན་ར། ཨ་ནི་གསུང་ཆོས་ཉན་ཉན་ཨམ་ཆོས་ཉན་གཅིག་པོ་ར། དེ་མ་རེད། ཨ་ནི་ཡང་ཚང་མ་དེ་བྱེད། ཡ་ཡ། ཚང་མ་ལ་ག་ལ་ཡོད་ན་ཨ་ནི་ཡང་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་ཇི་ཙམ་ཕ་མ་འདྲ་མ་བཅབ། ཨོ་ཁེ། ཚིག་ཤོག་པཱ་པཱ་ཅེ་ལེ་འོ་ལོ་རང་ཅག་དེ་ཤོག་ཨོ་དེ་ཉ། ཏི་ཏི་ཏི་ཏི། དེ་འདྲ་དེ་འདྲ། ཨོ་ཁེ། ཚང་མ་ལོ་ད་དེ་རིང་དེ། སྔོ། དཱལ། ཨ་ནི་ཀེ་ཧྥེ་ནས་ཅི་ཀིན་བོའིལ་ཅི་ཀིན་ཏེ་ཅིག་ཁྱེར་ལེན་པ། འོ་དེ་ཏེ་ཅིག་ཧྥ་རའི་བྱས། ཧྥ་རའི་ན་སེན་སི་ཚ་བོ་བཟོས། ཟ་རེད་ལ་ཡིན། ད་དེ་རིང་སྤྱི་ཟླ་12་ཏ་རིག་31་རེད། ཨ་ནི་2025། 2025་གི་ལོ་མཐའ་མ་དེ་རེད་ལེ། ཉི་མ་ར་མ། སང་ཉིན་2026་ཆགས་འགྲོ་རེད། དེ་ནི། དེ་རིང་ཚང་མ་ལ་Happy New Year, Happy New Year, Happy New Year ཚང་མ་ལ། སིགས་ག་ཅིག་ར། སང་ཉིན་རོ་ད། སྙིང་རྗེ་མོ་དེ་དུས་ར་ཅེས་བཟོ་གི་མི་འདུག་ད་ར། ཡེ་ཤེས་རྒྱ་ཁྱེད་ཚོ་ཡང་འདྲ་བ་ལ་བ་ལ་དེ་དུས་ར་བཟོ་གི་འདུག་ཡ་ཞུ་ང་བཟོ་ཡ་མེད། ད་དེ་རོ་ཡ་ང་ཞུ་དུས་ཚོད་ཡོད་འགྲོ་ལེ་འདུག་ཨ་མ་ལ་ང་དེ་ཁ་ལག་ཟ་ཏ་མིན་ཅི་ལེ་ཡོད་ནང་ལ་འོ་དེ་རེད་ནི། ཨ་མ་སྙིང་རྗེ་མོ་དེ་ཨ་མ་གཅིག་ཡོད་ཨ། དབྱིངས་ཚ་བོ་འདྲ་བོ་དེ་དུས་ཅེས་བཟོ་གི་མི་འདུག་ཁྱེད་ཚོ་ལ་བ་ལ་བ་ལ་འདྲ་བོ་དེ། ཨ་མོ་ལོ་80་རེད་ཡིན་རུང་དེ་རེད་ཨ་ནི་གཟུགས། ད་ལ་ད་2026་སང་ཉིན་རེད། ད་དེ་རིང་2025་གི་ཉི་མ་མཐའ་མ་དེ་རེད། དེ་ནི་ག་ལ་ཡ་ད་ང་ཚོ་སབ་སི་ཀ་རའི་བར་ལ། ཨ་ནི་Happy New Year to all of you. Happy New Year ད་ཡིན་ག་ར་ལ། 2026 is coming, maybe tomorrow, you know. སང་ཉིན། Yeah. Tomorrow ར་ཡ། སང་ཉིན་རོ། Today is 31 31 December ར། ཨ་ནི་འདི་ཆེད་དུ་ཨ་མ་ལགས་ཀྱིས་ཚང་མ་ལ་advice to all of you. 2025 is gone now. Yeah. And then ནང་ལ་ད་སོ་སོ་ཡི་གཅིག་ཡོད་ར། ལས་ཀ་ཡག་པོ་བྱེད་ན་ནི་ཡག་པོ་རེད། ད་very good རེད་རེད། ལོ་གཅིག་འཕྲོ་བརླག་འགྲོ་ཡོད་མ་རེད། ཨ་ནི་སྡུག་ཅག་འདྲ་བོ་གཅིག་འདྲ་མི་འདྲ་གཅིག་ཆ་བྱེད་ན་ར། ཚང་མ་ལ་བ་ནི་མ་forget it. ཡ། ར་ཡ་forget it. གཅིག་ཡ་མ་ཏི་སི་སི་རིག་ཏུ་ཨང་དོ་ར། དེ་འདྲ་རེད་ན་ཚང་མ་ལ་སེམས་པ་དྲན་པ་བྱེད་ར། Throw in the dustbin, you know, okay. དེ་ནས་ཚང་མ་ལ་བ་ནི་ད་ལོ་གསར་པ་ལ་སང་ཉིན་སླེབས་འོ་ར། 2026 ཡ་coming tomorrow. ཨ་ནི་སང་ཉིན་ནས་ཏ་རིག་1་ནས་2026 Happy New Year all of you wherever you have ར། ཨ་ནི་ཚང་མ་ལོ་ལ་ཨ་ནི་ལོ་གསར་པ་ག་ཅིག་འགོ་བཙུགས་ར། Happy New Year ལ་ད་སང་ཉིན་བརྩི་གོ་ར་ང་ཚོ་ར། སང་ཉིན་ཏ་རིག་1་ལ་ར་ལས་ཀ་ཡག་པོ་ག་རེ་བྱེད་དགོས་འདུག་བསམ་བློ་དེ་བཏང་ར། ཨ་ནི་སང་ཉིན་ལས་ཀ་ལེགས་པོ་ཅིག་འགོ་བཙུགས་ལས་ཚང་མ་ལ་ར། ཨ་ནི་དེ་ནས་ཕྱིན་ནས་ལས་ཀ་ག་རེ་ཡིན་ན་ཡག་པོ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 ་འགོ་བཙུགས་ཡ་རག་གི་རེད་ལབ་ཡོད། ཚང་མ་ལ་ས་གོ་ཡོད་ན་ནི། སེམས་པ་ཡག་པོ་བྱེད། སེམས་པ་གཙང་མ་ར། སེམས་པ་བཟང་པོ་བྱེད། མི་ལ་རོགས་པ་ག་ཚོད་བྱེད་ཐུབ་ཐུབ་ར། ཨ་ནི་ཁ་ལོ་ད་སོ་སོ་ད་ག་རེ་ན་ཅིག་འགྲིག་འགྲོ་ར། ཨ་ནི་གཞན་ལ་རོགས་པ་ག་ཚོད་ཡག་པོ་བྱེད་ཐུབ་ཐུབ་བྱེད། ཕན་མ་ཐོགས་ན་གནོད་མ་སྐྱེལ། རྒྱལ་བ་རིན་པོ་ཆེ་ལ་ཡོད་ནས་མེད་ན་ད་ཁོང་རང་གི་གསུང་ཡ་ཡོད་ནས་མེད་ན་ར། འོང་དེ་རེད། ཚང་མ་ལོག་ལ་ཨ་ནི་ཟི་ཙ་ཕ་མ་འདྲ་མ་ཅབ། འོ་འདིར་ད་ཨ་མ་ལགས་ག་ལ་ད་ག་རང་རེད། ད་2025་ལ་ག་རེ་ཆགས་ཡོད་ནས་རེད་མེད་ནས་རེད། ག་རེ་བྱས་ཡོད་ནས་མེད་ནས་ད་ཚར་ཚར་རེད། འདི་གང་ཚ་ཚར་ཚར་རེད། ཡག་པོ་བྱས་ན་ཡག་པོ་ཆགས་ཡོད་རེད། ཞེ་དྲག་ཡག་པོ་བྱས་རག་མ་སོང་ན་ཨ་ནི་ད་ལྟ་2026་དེ་ལ་བྱས་ཡོད་རེད། ཁྱོད་རང་ཚོ་ལྷག་ཡོད་མ་རེད། ད་བྱས་ཡོད་རེད། 2025་ལ་ཁ་བྱེད་ཐུབ་མེད་པ་ཡིན་ན། ད་ལྟ་ཡོད་ར། ཡང་2026་ལ་བྱས་ཡོད་རེད་ལ། ཁྱོད་རང་ཚང་མ་ལོ། འོ་དེ་ད། ད་ག་ལ།